ཚོར་ཡོང་གི་མི་འདུག་དངོས་གནས་དཔལ་འབྱོར་གྱི་དཀའ་ཁག་དེ་ཚོ་ཅིག་བཤད་ཡོང་དུས་ཙམ་པ་ལ་དངོས་གནས་འཇིག་རྟེན་ཁམས་སུ་ཡང་། རྒྱ་འདྲ་མོ་གཉིས་རྩ་ལ་བཞག་ང་གི་འདི་རིང་ཅིག་བཤད་ཤོག་བྱས་ན་ངོ་ཚ་ཆེ་འདྲ་ཅིག་རེད་དེ། ད་ང་མི་ཅིག་མ་བཤད་རུང་བཤད་རེད་དེ། ཨོ་ཡ། ཨོ་རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ད་མང་ཆེ་ཤོས་གད་མོ་ཤོར་ཚར་དུས་དེ་ནི་ངའི་ཁ་ནང་ན་ཆི་བྱེད་འགྲོ་ན། ཡ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། དེ་ནས་ད་དོ་དགོང་ངས་ང་ཚོ་ཚང་མ་གི་སྐད་ཆ་རིམ་པས་བཞིན་དུ་བཤད་དུས་ང་དང་པོ་ཁེལ་སོང་རེད་ད། དེ་ཡིན་དུས་ད་ང་རང་གི་སྐད་ཆ་ག་རེ་ཡིན་ཟེར་ན། ཁ་རྩང་དང་ཅིག་དེ་རིང་ཉིན་གི་གཙོ་བོ་ང་ནད་པ་ཁྱིམ་ཚང་དཔེ་སྐྱོ་པོ་སྐྱོ་ད། སྐྱོ་པོ་དེ་འདྲ་ཨེ་ཙི་ནད་ཡོད་མཁན་ཁྱིམ་ཚང་སྐྱོ་པོ་དེ་འདྲ། ནད་པ་15ཐམ་པ་གཏུག་རྒྱུ་གི་འཆར་གཞི་ཡོད། འཆར་གཞི་ཡོད། ཡིན་ན་ལས་ཁ་རྩང་བརྒྱད་ཐམ་པ་དེ་རིང་གཉིས་ཐམ་པ། བཅུ་མ་གཏོགས་གཏུག་ཐུབ་པ་ཡོད་མ་རེད། ད་རུང་ལྔ་ལྷག་བསྡད་ཡོད་རེད། དེ་འདྲ་ཅིག་ཡིན། དེ་ནས་ད་ཁ་རྩང་འདྲ་ཅིག་ཡིན་ན་ཐེངས་དང་པོ་ཁ་རྩང་ཞོགས་ཀ་ཆུ་ཚོད་དགུ་དང་སྐར་མ་40ཚད་གི་ནས་ཕྱི་ལ་ཆོད་སོང་ཡིན། བཅུ་པ་དང་ཕྱེད་ཀ་ཚད་གི་ནས་ཁྱིམ་ཚང་གཅིག་ལ་སླེབས་སོང་། དེ་ནས་ཁྱིམ་ཚང་དེའི་གི་ནང་དེ་ན་ལས་ད་ག་རེ་འདྲ་ཅིག་གནས་སྟངས་རེད་ཟེར་ན། ད་ཡིན་རྒྱུ། ད་ཁམས་པ་རེད། དེ་ནས་ད་མིང་དང་དེ་ཚོ་ཧ་གོ་གི་མེད། དེ་ནས་བཤད་ཡོད་ལོག་གི་མ་རེད། བྱས་ཙང་དེ་རེད། དེ་ནས་ད་ངོ་མི་གྲོང་ཚོ་ད་གྲོང་གསེབ་དེ་འདྲ་གི་ཅིག་པ་རོན་པ་ཅིག་ཟེར་གི་ཡང་འཕྲུལ་ཆས་ཅིག་ཏུ་ཕ་ཟས་ཚུ་ཟས་ཅིག་བློ་བཏང་ཡག་པོ་མི་ཐར་ཚ་གི་ཁུག་ཀྱོག་ཅིག་ལས་ད་ཁང་པ་ལ་བསྡད་གི་ངོ་མི། ད་ང་ཚོ་ཅིག་མི་ཅིག་གི་ཁང་པ་དེ་ན་གླ་གི་རེད། ཡལ་གྱི་དེ་འོང་ལྷུང་སོང་ཡང་ཅི་འདྲ་ཞིག་ཐོ་ཐུག་རོགས་བྱ་གི་ཡིན་ན་བསམ་བསམ་འདྲ་ཅིག་དེ་གི་པར་རོ་དེ་ན་ལས། ཁང་པ་ངོ་མ་ཅིག་འོང་མ་རེད་ད། ཁང་པ་ཅིག་གི་འགྲམ་ནས་ཕར་ལྷན་ཡང་བཞག་གི་གི་པར་ལེན་བྱེད་མཁན་དེ་འདྲ་ཞིག་རྙིང་པ་རྙིང་ནང་དེ་འདྲ་ཁང་པ་ཅིག་མ་འདྲིས་ཆོག་ལ་ལ་དེ་འདྲ་ཅིག་ཁང་པ་ལ་བསྡད་གོ། དེ་ནས་དེ་གི་ནང་དེ་ན་ཕར་འགྲོ་འོང་དུས། ད་མ་གཞི་བྱས་ན། ད་ནད་པ་དེ་བུ་མོ་རེད། ཡིན་ན་ལས་མོ་རང་ད་དེའི་ནང་དེ་ལ་བསྡད་གོ། དེ་ནས་མོ་རང་གི་ཨ་མ་དེ། ཨ་མ་དེ་ལྷ་ས་ལ་མཆོད་མཇལ་དགོས་མཁན་ཡིན་ཟེར་ནས་དེ་ནས་ད་བུ་མོ་ལ་བརྟེན་ནས་ལྷ་ས་ལ་དགོངས་ཡོད་མཁན་དེ་འདྲ་ཞིག་རེད། ཨ་མ་དེ་སླེབས་རྗེས་ཉི་མ་ཕལ་ཆེར་10ཙམ་15ཙམ་དེ་འདྲ་ཞིག་འགོར་སོང་ཟེར་གི་འདུག་དེ་ནས་ད་དེའི་ཁྱིམ་ནང་ན་ཅ་ལག་ད་ཡག་པོ་ཅིག་གོ་ཆེ་མི་ཅིག་རེད་ཟེར་དགོས་ན་ད་འདི་ཡག་པོ་ཅིག་འགོ་བསམ་བསམ་ཅིག་རྩ་བ་ཉིད་ནས་མི་འདུག་ཡིན་ན་ལས་ཁྱིམ་ཚང་ཅིག་ལ་ཅིག་ཐབས་ཆག་ཅིག་བྱས་འདི་ཆོག་མི་དེ་འདྲ་ཅིག་རེད། ཐབ་ཀ་ཆུང་ཆུང་ཅིག་ལས་དེ་ཅིག་ཡོག་ཡ་ཅིག་ཏོག་ཙམ་ཁང་བུ་ཚ་ཆུང་འདྲ་ཅིག་ཆུང་ཆུང་ཅིག་ཕ་རྩ་ནས་རམ་ཐལ་གི་དེ་འདྲ་ཅིག་ནང་ལས་མེ་འབར་ནས། ད་ཅིག་རྫི་ལ་ནག་དིག་དིག་ཆུང་ཆུང་ཅིག་བཙུགས་ལ་ད་དེ་འདྲ་བསྡད་གོ་གང་ལྟར། ད་ཆ་རྐྱེན་མེད་ལུགས་ཁ་དེ་ན་ལས་གཙང་ར་དེ་འོང་རྩ་བ་ཉིད་ནས་དེ་མེད། ཨ་ཅིག་ཧམ་མེད་ན་ཕན་བཟང་པོ་གཏོར་མ་མེད་ན་ཕན། གང་ལྟར་ཅིག་ཆེ་ས་གུར་གི་ཅིག་ནང་དེ་ན་ལས་ཅིག་འཛུལ་ནས་ཚང་མ་ཅིག་འཛིང་མོ་འདྲ་རྒྱབ་སོང་ཟེར་བསམ་ས་འདྲ་གི་རྣམ་པ་འདྲ་ཅིག་མ་གཏོགས་ཕ་ཁྲ་ཁྲ་ཁྲི་ཁྲི་བྱེད་ཅིག་བསམ་བློ་གང་ཅིག་མི་འདུག་བུ་མོ་ལོ་ ད་དེ་བསམ་བློ་དེ་ག་རེ་འདྲ་ཅིག་བྱུང་སོང་རེད་ཟེར་ན། ད་ཅིག་འཚོ་བ་ལས་དགའ་ཞེན་དང་སྤྲོ་སྣང་རྩ་བ་ཉིད་ནས་མེད་མཁན། ཁོ་རང་ད་དེ་རིང་ཉི་མ་སོང་ན་དེ་རིང་སང་ཉིན་སོང་ན་སང་ཉིན་དེ་འདྲ་གི་བསམ་བློ་མ་གཏོགས་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་གྱི་དེ་འདྲ་ཅིག་རེད། ད་མོ་རང་ལ་སྤུ་གུ་ཆུང་ཆུང་ཅིག་འདུག་སྤུ་གུ་དེ་ནི་ཉལ་བསྡད་གོ། ད་ཉལ་སྟངས་དེ་ཅི་འདྲ་རེད་ཟེར་ན་ཁོ་རང་ས་ཁ་མིན་ན་ལས་འབུ་ཨར་འདམ་དགེ་རྒན་མིན་ན་ལས་ཉལ་ཁྲི་ཅིག་ད་ཕ་ཟས་རེད། ཡིན་ན་ལས་ཅིག་ཤོག་སྒམ་གྱི་ཐ་ན་ཤོག་སྒམ་གྱི་ཡང་བཏིང་ཡ་མིན་གོ། དེ་ནི་དེའི་སྒང་མིན་ན་ལས་ཅིག་ཕོ་རྒན་འབྲུག་ཆེན་པོ་ཅིག་བཏིང་། དེ་ཕར་ན་རེ་ཅིག་བཏིང་། དེ་ནི་ས་ཁ་མིན་ན་ལས་ཕར་ཉལ། སྤུ་གུ་དེ་ཉལ་ཞིག་ཀྱང་གི་མོ་རང་ཨ་ལོང་ལ་ཅིག་ཐབ་ཀ་ནང་དེ་ན་མེ་འདྲ་ཅིག་འབར་ནས་ཅིག་ཟ་མ་འདྲ་ཅིག་བཟོ་ཅིག་ཆ་ཤས་འདྲ་ཅིག་ཡིན་ས་རེད། དེ་ནི་ཟ་མ་ཅིག་ད་གང་ཅིག་ཤོད་མིན་གོ། ཡིན་ན་ལས་མེ་ཅིག་འབར་བ་གོ། ཇ་ཅིག་བསྐོལ་ཤིང་གོ། ཡིན་ན་ལས་ཡང་མོ་རང་ལས་རོགས་པ། ཕ་ཡུལ་གཅིག་པ་ཡིན་ན་ད་ག་རེ་ཡིན་ན། རོགས་པ་འོང་ཅིག་ཀོ་རེ་དེ་འདྲ་མོ་ད་དེ་ཚོ་ནད་དུ་ཡོད་མ་རེད། ཡིན་ན་ལས་ཀོ་རེ་ཅི་ཟེར་དགོས་རེད་གོ་ཅིག་ད་ཅིག་ཐ་ན་མཚན་ཉལ་འདུག་འདུག་ཧ་མ་གང་ཞིག་མི་ཤོར་ནས་ཉལ་ས་ནང་ལ་ཉལ་འདུག་གི་དེ་འདྲ་འདུག་ཧ་མ་གང་ཞིག་ཤོར་མི་གི་ད་ཉལ་འདུག་འདུག་ཀོ་རེ་ཧ་མ་ཅན་ཅན་ཁ་དེ་ཉལ་བསྡད་དགོས། ད་མགོ་ཚང་མ་བུ་ག་གི་བཏུམ་བསྡད་དགོས། དེ་ཡིན་ན་ལས་རྐང་པ་ཅིག་ཕྱི་ལ་མི་མཐོང་འདུག་ད་དེ་ཚང་མ་ཅིག་ཧ་མ་ཅན་ནས་ཉལ་བསྡད། ད་གང་ལྟར་ང་ཚོ་ཅིག་ཆི་ཟེར་དགོས་གི་ཅིག་འཚོ་བ་རོལ་སྟངས་འདྲ་དེ། རྣམ་པ་དེ་འདྲ་དེ་དེ་འདྲ་ཅིག་རེད། ཡིན་ན་ལས་ད་ཕར་ལྟ་ཚུར་ལྟ་ཞིག་ད་ཅ་ལག་དན་ལོག་མི་ག་རེ་འགོ་ཟ་རྒྱུ་འཐུང་རྒྱུ་ཅན་འགོ་ཞེ་ཁྲ་ཞིག་ལྟ་འོང་དུས། རྩམ་པ་ཅིག་ལས་རྒྱ་མ་ཏོག་ཟེར་གྱི་འདུག་ཆུ་ར་འདུག་སེ་ཡག་གི་ཅིག་མར་གྱི་དུ་ཕ་ཟེར་རེ་མི་འདུག་གྲོ་ཞིབ་མངར་མོ་མངར་མོ་དེ་ལས་མེད་ཚར་དུས་ཟེར་འབྲས་ཉུང་ཟེར་གྱི་འདུག་ད། རྒྱ་མ་10ཞིང་དེ་འདྲ་ཅིག་ཤེས་ཀ་འགྲོ་ཟེར་གྱི་འདུག་ད་ངས་བསམ་བློ་ཅིག་གཏོང་གི་ཡིན། ངོ་མི་ང་ཚོ་ཚོང་པ་སྐད་གྲགས་ཆེན་དེ་ཚོ་ཨེ་འདྲ་ཞིག་བསྡད་ཨེ་ཡོད་ན་བསམ་གྱི་འདུག་ངོ་མི་ཚོང་པ་སྐད་གྲགས་ཆེན་དེ་ཚོ་ཉི་མ་ད་ཅི་ཅི་ཟ་རྒྱུ་ཡ་ཆེ་ན་ཉི་མ་10ཕན་ཆད་ལ་ཡོད་ས་མ་རེད། ད་དེ་འདྲ་ཞིག་བསྡད་ཡོད་ཀྱི་མ་རེད་བསམ་གྱི་ཡོད། གང་ལྟར་དེ་འདྲ་གི་གནས་སྟངས་ཅིག་ལྡན་དགོས། དེ་ནས་ད་ང་ཚོ་གི་སྐད་ཆ་བཤད་ཕར་བཤད་ཚུར་བཤད། ད་ཁྱེད་རང་ལ་འཚོ་བའི་དཀའ་ཁག་ག་རེ་འདུག་ག་རེ་ཉོ་དགོས་འདུག་འོ་ཡ། ད་ནས་ཐ་ཆ་ག་རེ་ཉོ་དགོས་འདུག་ཟེར་དེ་ཚོ་སྐད་ཆ་དྲིས་འོང་དུས། ད་མི་དགོས་ཟེར་ཅིག་མགོ་ན་སྒུར་སྒུར་བྱེད། སྒལ་མོ་ན་ཤོར་ཚུར་ཤོར་ཚུར་བྱེད་ལ། སྡུག་ཉོ་རོགས་བྱེད་མེད་ཀྱི་ཡ་དུས་ཨེ་འདི་ཉོ་དགོས་ཟེར་རྒྱུ་གི་སྤོབས་པ་གང་ཞིག་མི་འདུག་ད་ཁྱེད་ལ་ཟ་རྒྱུ་ག་རེ་ཉོ་དགོས་འདུག་འབྲས་ཉོ་དགོས། གྲོ་ཞིབ་ཉོ་དགོས་ཟེར་དུས། ད་མེད་ནའང་ཆོག་འདུག་འདི་ན་ཡོད་རེད་ཟེར་གྱི་འདུག་ད་ཉུང་ཟད་དེ་གི་སེམས་ཁ་གང་ཤག་ཤག་གང་བསྡད་གི་ད་གང་ལྟར། ད་ངའི་ཨ་མའི་ཨ་མ་དེ་གི་ངོ་ལོག་དེ་ན་ལྟ་ཤོར་འགྲོ་གི་འདུག་ད་ཨ་མ་ནི་ཕ་ཡུལ་ན་ས་ལྷ་ས་ལས་གོང་། ལྷ་ས་ལས་གོ་དུས་ལྷ་ས་ནས་བུ་མོ་དེ་གི་ཅིག་ལས་ཀ་ཅིག་ལས་ཅིག་ཡག་པོ་ཅིག་ཡོང་གི་ཡོད་རྒྱུ་རེད་བསམ་བསམ་གི་བསམ་མནོ་ཞིག་བུ་མོ་ལ་བརྟེན་ནས་ལྷ་ས་གོང་ཡོད་རེད། ཡིན་ན་ནི་བུ་མོའི་འཚོ་བ་ནི་འདི་འདྲ་ཅིག་རེད། ཨ་མ་དེ་ག་ཚད་སེམས་ཕམ་ཤེས་ཡོད་རྒྱུ་མ་རེད། ད་འདིའི་འཚོ་བ་འདི་ཅི་འདྲ་རེད་བསམ་ཤེས་ཡོད་ན་བསམ་གྱི་ཨ་མ་དེ་ལ་ཡང་ལྟ་ཞིག་ཤོར་འགྲོ་གི་འདུག་ཡིན་ན་ལ་ཨ་མས་ནི་ངོ་ལ་འཛུམ་མདོག་མ་གཏོགས་སྐྱོ་སྣང་གང་ཅིག་མཐོང་མ་སོང་། བྱས་ཙང་ད་དེ་ཚོ་ག་རེ་འདྲ་ཞིག་ཡིན་ན་གསལ་བཤད་ཡག་པོ་ཅིག་ཤེས་མ་སོང་། གང་ལྟར་ཨ་མ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་འཚོ་བ་དེ་དེ་འདྲ་ཞིག་རེད། ཡིན་ན་ལས་ཁོ་ཚོ་གི་ཅིག་ངུ་འདུག་རྒྱུ་འདྲ་མོ་དང་ད་ཅིག་ང་དཀའ་ཁག་འཕྲད་ཟེར་རྒྱུ་འདྲ་མོ་ཚིག་ཅིག་ད་ཡང་མི་འདུག་གང་ལྟར་དེ་འདྲ་ཞིག་རེད། ཡིན་ན་ལས་དེ་ནས་ཁོ་ཚོ་གི་ད་ན་ང་ཚོ་གི་རོགས་པ་བྱེད་ཟེར་དུས་འདི་ཉོ་དགོས་འདི་ཉོ་དགོས་ཟེར་རྒྱུ་གི་ཚིག་རྐང་ཅིག་ཚུར་ད་ཡང་ཡོང་གི་མི་འདུག་བྱས་ཙང་དེ་ང་ཚོ་གི་ཕར་ལྟ་ཚུར་ལྟ་བྱེད་ལ། འབྲས་བཙོང་ས་ཅིག་ཚལ་རྔོ་ས་ཅིག་དེ་ནས་འབྲས་རྒྱ་མ་50། གྲོ་ཞིབ་རྒྱ་མ་50། དེ་ནས་གྱོན་རྒྱུ་བསྟན་རྒྱུ། གཙོ་ཆེ་ཡ་ཉལ་ཁྲི་ཅིག་མ་ཉོ་ན་གྲོང་གི་ན་ས་རེད་ཤག་ཨོ་ད་དེ་ཚོ་གི་ཆ་རྐྱེན་འགྲིག་ཅེས་དེ་ནས་ང་ཚོ་གི་ཉོ་རྒྱུ་དེ་འདྲ་ཞིག་ཡིན་ན་ལས་ཉོ་ཚར་དུས་དགའ་དགའ་སྤྲོ་སྤྲོ་ཅི་མིན་གོ། ཨོ་ཡ་ཅི་ཉོ་རོགས་ཅི་ཟེར་ཐལ་མོ་ལངས་རྒྱུ་མིན་གི། ད་གང་ལྟར་དེ་འདྲ་ཅིག་རེད། ཡིན་ན་ལས་ད་ང་ཚོ་གི་ཅི་ཁོ་རེ་ཕར་བསམ་བློ་གཏོང་ན་མདོར་ན་ཅི་འཚོ་བ་རོལ་རྒྱུ་ལ་དགའ་ཞེན་གང་ཅི་མེད་མཁན། སྤྲོ་སྣང་མེད་མཁན། ཡོད་ནའང་ཆོག་མེད་མེད་ནའང་ཆོག་མེད་དེ་འདྲ་ཅིག་བྱུང་འདུག་གང་ལྟར། དེ་ནས་དེའི་ས་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་བསྡད་ནས་དེ་ནས་ཡང་གཞན་དག་ཅིག་ས་སོང་། ད་གཞན་དག་ཅིག་ས་འགྲོ་འོང་དུས་ཨ་མ་ཅིག་ལས་སྤུ་གུ་ཅིག་འདུག་སྤུ་གུ་དེ་ད་ཨ་མ་དེ་གཉིས་ཀྱང་ཨེ་ཙི་ན་ཚ་ཤག་ད་ཁོང་ཚོ་གི་ཁྱིམ་ནང་དེ་ན་ལས་ཡང་འཚོ་བ་དེ་ཧང་སང་ཡ་སྐྱོ་པོ་རེད། ཡིན་ན་ལས་ཁྱིམ་ཚང་དེ་དེ་ཚ་སོ་སོ་འདྲ་ཞིག་མེད་འབོ། ཨོ་ཡ་གཙང་འདྲ་ཞིག་ཅ་ལག་ག་ཞིག་ཕོར་གཅིག་མེད་མེད་ནའང་ཕྱི་ཐག་བ་སམ་བྱས་ནས་གཙང་འདྲ་ཞིག་ལོས་ཡིན་བསམ་བསམ་འདྲ་ཞིག་བསྡད་གོ། ཡིན་ན་ལས་དེ་ནས་ང་ཚོ་སྐད་ཆ་ཕར་བཤད་ཚུར་བཤད་བྱེད་དགོས་དུས། ཡང་སེམས་ནང་གི་སྡུག་བསྔལ་དེ་ཆེས་ཆེ་ཤོས་དེ་དེའི་ཨ་མ་དེ་རེད་གོ། སྐད་ཆ་ཚིག་གཉིས་མ་བཤད་གོང་ནས་མོ་རང་ངུ་ཤོར་ནས། དེ་ནས་མ་མགོ་སྒུར་སྒུར་བྱས་ནས་ཚིག་དེ་ཚོ་དྲན་གི་མི་འདུག་ད་སྔ་མ་ཚིག་གཅིག་དྲན་སོང་། ག་རེ་ཟེར་གི་འདུག་ཟེར་ན། མདང་མཚན་མོ་ངའི་བུ་མོ་གིས་སྨན་དེ་ཟ་དུས་ཨ་མ་ད་ང་ཅི་ན་བསྡད་རེད། ང་ནམ་ཡིན་ན་སྨན་དེ་ཟ་དུས་དགོས་འདུག་ད་སྨན་དེ་ཟ་ཐལ་དུས་ང་གཟུགས་པོ་ཟ་འཕྲུག་ལངས་གི་འདུག་ཨ་མ་ང་གཟུགས་པོ་འདི་ང་ཡལ་ན་མི་བསམ་འདུག་ང་མེད་པ་བཟོ་ཡོང་ན་བསམ་འདུག་ཡིན་ན་ལ་ཡང་ཨ་མ་ང་མེད་པ་རེད་སོང་ན། ང་ག་ཚོད་ཕྱི་ལོགས་ཕར་ཚུར་འཁྱམས་སོང་ན་ཡང་ངའི་གཟུགས་པོ་འདི་མེད་ན་ང་མི་གཞན་དག་གི་འདྲེ་རེད་ཟེར་རེད། དེའི་རྐྱེན་གྱིས་ང་ཡང་ཤི་ན་འགྲིག་མ་རེད་ལ་ཨ་མ་ཟེར་དེ་འདྲ་ཟེར་དུས། དེ་ནས་ཨ་མ་མོ་རང་ཡིན་ན་ཅི་ཧང་སང་ཡ་གི་སེམས་ཕམ། ཨ་མ་མོ་རང་མ་ཤེས་ས་ནས་ཨེ་ཙི་ན་སོང་རེད། ཡིན་ན་ལས་ཡང་མ་ཤེས་ས་ནས་སྤུ་གུ་ལ་ན་སོང་རེད། དེ་དེ་ཚོ་སེམས་ནང་ལ་བསམ་བློ་མང་པོ་འཁོར་ནས། ཨ་མས་ད་ཁྱེད་རང་གི་སེམས་ཁྲལ་མ་བྱེད། སྨན་ཨ་མ་ང་རང་ཁོང་ཟ་དགོས་རེད། ད་ཨ་མ་ངའི་མ་གུ་གཉིས་ཀྱི་ལས་འདི་འདྲ་ཞིག་རེད། ཡིན་ན་ལས་ང་གཉིས་ནམ་ཉི་མ་གཅིག་ལ་ཡག་པོ་ཅིག་རེད་ཀྱི་ཡ་རེད། བུ་མོ་གིས་དེ་འདྲ་མ་ཟེར། ཁྱེད་རང་ཤུགས་རྒྱབ་ཤོག་ཨ་ཟེར་དེ་འདྲ་ཟེར་དུས་དེ་ནས་བུ་མོ་དེ་སེམས་བདེ་བདེ་ཞིག་དེ་ནས་གཉིད་ཡ་དེ་ཟེར། ཡིན་ན་ལས་དེའི་མཚན་ནམ་གང་དེ་ར་ཨ་མ་དེ་གཉིད་མ་ཤོར་ཟེར། ད་བུ་མོ་གིས་ཨེ་ཙི་གི་ན་ཚ་དེ་ཡིན་མིན་དེ་རྩ་བ་ཉིད་ནས་ཤེས་མ་རེད་ཟེར། དེ་ཡིན་ན་ལས་སྨན་དེ་ཟ་ཐལ་གཟུགས་པོ་མ་བདེ་བ་ཆགས་ཟ་འཕྲུག་ལངས་དེ་འདྲ་བཟོ་འོང་དུས་གཟུགས་པོ་དེ་ང་རྐང་གཅིག་ཡལ་ན་མི་བསམ་འདུག་ཟེར་ཟེར། ད་གང་ལྟར་གཟུགས་པོ་དེ་ལ་དགའ་ཞེན་མི་འདུག་ཟེར་སྤུ་གུ་ལ། བྱས་ཙང་ད་གཙང་སྦྲ་དེ་ཚོ་ཡག་པོ་བྱས་ཡོད་རེད། ཡིན་ན་ལས་ཡང་སྔན་མ་དང་བསྡུར་ན་གཉིས་པ་དེ་ཨ་མ་དེ་གི་སེམས་ནང་སྡུག་བསྔལ་ཆེས་ཆེ་ཤོས་དེ་དེ་རེད་ཤག་ད་ང་ཚོ་གི་ཕར་བཤད་ཚུར་བཤད་བྱེད་འོང་དུས་མོ་རང་ལས་ཡང་ཅ་ལག་འདྲ་ལས་སེ་ལས་སེ་ཉོ་དེ་འདྲ་བཟོ་རེད། ཡིན་ན་ལས་མོ་རང་ཆུ་ཚོད་ཕྱེད་ཀ་ཙམ་ཅིག་སྐར་མ་40་ཙམ་ཅིག་དེ་འདྲ་ཅིག་ང་ཚོ་མཉམ་དུ་བསྡད་ཡོད་རེད། ཡིན་ན་ལས་དེའི་རིང་དེ་ན་ལས་མིག་གི་ནང་ནས་མཆི་མ་དེ་རྐང་གཅིག་ཆད་མ་སོང་། དེ་འདྲ་གི་སྡུག་བསྔལ་ཅིག་འཕྲད་ཡོང་གི་འདུག་དེ་ནས་ང་ཚོ་ད་གསུམ་པ་ས་ལ་སོང་། གསུམ་པ་ས་ལ་འགྲོ་འོང་དུས། ད་བུ་མོ་དེ་བུ་མོ་རེད་ཤག་ཡང་བུ་མོ་དེ་ལོ་21 22་ཙམ་མིན་འགྲོ། 23་ཙམ་དེ་འདྲ་ཅིག་མིན་འགྲོ། གང་ལྟར་མོ་རང་ལ་སྤུ་གུ་གཅིག་འདུག་སྤུ་གུ་གཅིག་འདུག་ཅོ་དེ་གི་ན་ཚ་ཡོད་པ་ཧ་གོ་ནས་བཟུང་སྟེ་གཡུག་སོང་རེད་ཟེར། ད་ཅོ་ལ་ན་ཚ་ཡོད་མ་རེད་ཟེར། ཁ་ཕྱི་བལྟས་མ་བྱས་ནས་གཡུག་སོང་རེད་ཟེར། དེ་ནི་མོ་རང་གི་ཟུར་ལ་མིང་པོ་དེ་འདུག་ད་མོ་རང་གི་མིང་པོ། ད་མོ་རང་ཨེན་ཙི་ཡ་ལི་ཁ་དེ་ན་ལས་ག་རེ་རེད་འདུག་ཟེར་ན། སྔན་ཆད་ཡང་ཆང་ཁང་དང་གློག་ཁང་ལ་སོགས་པ་ནང་ནས་ལས་ཀ་ལས་ནས་ཆང་ཕུད་རྒྱུ་དེ་ཚོ་ཏིས་ཏིས་འཐུང་རྒྱུ་མང་སོང་། མཆིན་པ་གསར་འགྱུར་རེད་སོང་། མཆིན་པ་ཁ་ཐོག་རེད་སོང་། ཨེན་ཙི་དང་སྨན་འཐུང་ན་འགྲིག་འདུག་ཟེར་ཏེ། ཡིན་ན་ལས་སྡུག་ཤོས་དེ་མཆིན་པ་ཙམ་མོ་རེད་ཚར་དུས། ད་ཐབས་ཤེས་མི་འདུག་ཟེར་ནས་མོ་རང་ཉལ་ས་ནང་ལྷུང་ནས་རྐང་གིས་ལངས་ཡ་ཁོ་རང་མི་འདུག་རྐང་གིས་ལངས་ཡ་ཁོ་རང་མི་འདུག་དེ་ནས་ང་ཚོ་སྐད་ཆ་བཤད་འོང་དུས། ད་མོ་རང་འཚོ་བ་དང་དེ་ཚོ་ཡང་སྐྱོ་པོ་རེད། ཁྱིམ་ཚང་དེ་དཔེ་ཅིག་གྲང་ཤུར་ཤུར་འདྲ་མ་གཏོགས་ག་གེ་ཅིག་མི་འདུག་ཡིན་ན་ལས་ང་ཚོ་གི་ད་རོགས་པ་ཞིག་ཁྱེད་རང་ཕྱིའི་ཅ་ལག་མཁོ་ཤོས་དེ་ག་རེ་རེད་འདུག་ཁྱེད་རང་ལ་ད་ལྟ་མེད་པའི་དཀའ་ཁག་ག་རེ་འདུག་དེ་ཚོ་ང་ཚོ་ཚང་མ་ཆ་ཚང་བ་ཞིག་མ་བྱུང་ནའང་། གང་ལྟར་ཁྱེད་རང་དཀའ་ཁག་ཆེ་ཤོས་དེ་ཚོ་ང་ཚོ་ཅི་ཐུབ་གང་ཐུབ་ཀྱི་ཕར་རོགས་པ་བྱེད་ཟེར་དུས། གཞན་དག་ག་གེ་ཅིག་མི་དགོས་ཟེར་གི་འདུག་ཡིན་ན་ལས། མོ་རང་གཟེར་རྒྱབ་དགོས་དུས་རྩ་བ་ཉིད་ནས་ནུ་གཟེར་དེ་གཟེར་མི་འདུག་གཟེར་འཇམ་གྱི་སྨན་དེ་སྔ་མ་ཡིན་ན་ཁབ་ཐེངས་མ་རེ་རེ་བརྒྱབ་དུས་ཉི་མ་གཅིག་ཙམ། ཉི་མ་གཅིག་དང་ཉིན་ཤས་ཙམ་ལ་གཟེར་དེ་ཕར་འཇམ་འགྲོ་གི་འདུག་ཡིན་ན་ལས་ད་ནི་གཟེར་འཇམ་ཁབ་དེ་ལྟེབ་གཅིག་དེ་གཉིས་མཉམ་དུ་མ་བརྒྱབ་ན་རྩ་བ་ཉིད་ནས་ནུས་པ་ཐོན་གི་མི་འདུག་བྱས་ཙང་དེ་ཡིན་དུས། ཁྱེད་རང་ཚོ་གིས་ང་ལ་ད་ཅིག་རོགས་པ་ཅིག་བྱེད་རྒྱུ་རེད་ན། གཟེར་འཇམ་གྱི་ཁབ་རྒྱག་རྒྱུ་དེ་མང་ཙམ་ཅིག་ཉོ་རོགས་གྱིས་ཟེར་གྱི་ཨ་མ་དེ་དེ་འདྲ་ཟེར་གི་འདུག་དེ་ནས་ད་ང་ནི་ཉི་མ་གཉིས་གསུམ་གསུམ་ཞིག་ད་ཉི་མ་10་ཁ་ཟླ་བ་གཅིག་རིང་ན་དེ་འདྲ་ཅིག་གི་མི་རེད་ཟེར་གི་འདུག་ཡིན་ན་ལས་ངའི་བུ་མོ་འདི་རྗེས་མ་ག་རེ་འདྲ་ཞིག་རེད་འགྲོ་ན། ཁྱེད་ཚོ་རོགས་པ་ཅིག་ཐོན་ས་རེད་ན། རྗེས་མ་བུ་མོ་འདི་སྦྱོང་བརྡར་ཅིག་བྱེད་ཡོད་རོགས་གྱིས། མོ་རང་ལ་ཕ་རྒན་ཅིག་ཡོད་རེད། དེ་ནས་ཕ་རྒན་གྱིས་རྒན་མོ་གསར་པ་བཞག་ནས་ད་རྩ་བ་ཉིད་ནས་བུ་མོ་འཁོར་ས་བཅའ་ས་ཅིག་ཡོད་མ་རེད། ཡིན་ན་ཕ་འདྲེ་ཚུར་འདྲེ་བ་ཡོད་མ་རེད། ད་བུ་མོ་མོ་རང་ད་ཕ་རྒན་ལ་ཅིག་སྔ་མ་ང་གཉིས་མཉམ་དུ་ཡོད་དུས་རྣམ་འགྱུར་དང་དེ་སོགས་ཀྱི་ཐད་ནས་ཕ་རྒན་ལ་དགའ་ཞེན་ཡང་ཡོད་མ་རེད། གང་ལྟར་ཁྱེད་ཚོ་གིས་ཅིག་མགོ་བཏགས་རེ་བྱེད་ཡོད་རོགས་གྱིས་ཟེར་གྱི་ཨ་མ་དེ། དེ་ནས་ཁོག་པ་ནང་ནས་གཟེར་རྒྱག་ཞོར་མོ་རང་མིག་གི་ནང་ནས་མཆི་མ་བཏོན་ཞོར་ད་ཕོ་རྒན་གྱི་མར་མགོ་བཏུམས་ནས་ཉལ་སོང་། ཡིན་ན་ལ་དེའི་སྐབས་སུ་ངའི་སེམས་ནང་ལ་ག་རེ་འདྲ་ཅིག་བསམ་སོང་ཟེར་ན། ཟ་ཡས་འཐུང་ཡས། ད་དེ་ཚོ་ག་གེ་ཅིག་ཡག་པོ་ཡོད་མ་རེད། དེ་དེ་ཚོ་ལས་རོགས་པ་ཅིག་རྩ་བ་ཉིད་ནས་མི་ཟེར། ད་རུང་ཤི་རན་ཁ། ཆེས་རྩ་ཆེ་ཤོས་དེ་མོ་རང་གི་བུ་མོ་དེ་རེད་འདུག་བྱས་ཙང་ང་ཚོ་གི་དྲིན་ཆེན་ཨ་མ་ཟེར་རྒྱུ་འདི། ད་རྩ་ཆེ་ཤོས་ག་རེ་འདྲ་ཅིག་རེད་འདུག་ཤི་རན་ཁ་ཡིན་ནའང་ད་ཆེས་རྩ་ཆེ་ཤོས་དེ་བུ་མོ་དེ་བསམ་བློ་གཏོང་། ཁྱེད་ཚོ་གི་རོགས་པ་ཅིག་བྱེད་ཐུབ་ས་རེད་ན། རྗེས་མ་བུ་མོ་དེ་ལ་རོགས་པ་ཅིག་བྱེད་རོགས་གྱིས་ཟེར་རྒྱུ་མ་གཏོགས། ང་ཅིག་སྨན་ཁང་ནང་འཁུར་རོགས་གྱིས། ང་གཟེར་མི་རྒྱག་མི་རྒྱག་རོགས་གྱིས་ཟེར་རྩ་བ་ཉིད་ནས་བཤད་མི་འདུག་བྱས་ཙང་ང་ཚོ་དེ་ཚོ་གི་ཐད་ནས་བསམ་བློ་ཡོང་ས་ཡོང་ས། ལོ་28་ནས་30་བར་ལ་འགོར་ཚར་མཁན་གྱི་ཨ་མ་ལོ་50 60་ནང་མ་ཟིན་ཟེར་གྱི་ཨ་མ་རྒན་མོ་ཁེར་རྐྱང་ཞིག་གོ། སྤུ་གུ་རྐང་གཅིག་མེད་ཟེར་གི་འདུག་སྐྱོ་བོ་མི་འདུག་ཡིན་ན་ལ་ཨ་མ་མོ་རང་ཨེ་ཙི་ན་ཤག་ད་བུ་མོ་བདེ་མོ་མི་འདུག་སྐེ་ཚིགས་ཁེ་མའང་ཡག་པོ་མི་འདུག་གང་ལྟར་ན་ཟུག་གི་ཕྱི་ལོགས་ལ་གླ་རྒྱག་ལས་ཀ་ལས་མི་ཡིན་ལུགས་ཚོ་ལྡན་ཞིག་ལས་ཀ་ལས་དགོས་ན་རྐང་གཅིག་ལས་བ་གི་མེད་ཟེར་གི་འདུག་ད་ཨ་མ་མོ་རང་འདུག་ས་གི་ཁང་པ་དེ་ལས། ཉི་མ་རྐང་གཅིག་མི་ཕོག་ས། ཉིན་མཚན་མེད་ལ་གློག་སྤར་འདུག་དགོས་ས་གི་ནག་དོང་དེ་འདྲ་ཅིག་ཟླ་བ་གཅིག་ལ་ཁོང་ལ་སྒོར་མོ་350་དགོས་ས་ཅིག་དེ་འདྲ་ཅིག་ལ་བསྡད་འདུག་ཡིན་ན་ལས་གྲོང་རྒྱུ་ལ་ཚད་ཅིག་མི་འདུག་འཁྱག་སྒམ་འདྲ་མོ་ཅིག་རེད། ཡིན་ན་ལས་ཡང་ཤིང་འབུད་རྒྱུ་མི་འདུག་གློག་ལས་བྲེལ་ལོ་དེ་འདྲ་ཡང་ག་ན་ཡོད་མི་འདུག་ཡིན་ན་ལས་ཨ་མ་མོ་རང་ལ་ད་ཁྱེད་རང་གི་ལས་ཀ་ག་རེ་ལས་ཤེས་ཡས། སྒོར་མོ་ཅི་འདྲ་ཞིག་སྒྲུབ་ཤེས་ཡས་ཟེར་དུས། ད་ང་ཕྱི་ལོགས་ལ་སོང་ན་ནི་མི་ལས་ཀ་ལས་ཐུབ་གི་མ་རེད། ང་མི་གཞན་དག་ལ་མཁོ་གི་མ་རེད། ཡིན་ན་ལས་ང་རའི་ཟ་མ་ཟ་རྫས་རེད་ཐབས་ཤེས་ཀྱི་ཉུང་དུས་གདོང་ཐུག་བྲིས་ཀྱི་དེ་འདྲ་ཅིག་དེ་ནི་རོགས་པ་ཅིག་ས་ནས་བྱུང་གི་ཡིན་ཟེར་གི་འདུག་ད་མོ་རང་གི་གདོང་ཐུག་ཅིག་བྲིས་དུས། གདོང་ཐུག་རྐང་ཁྲི་ཅིག་བྲིས་དུས་དེ་གི་སྒོར་མོ་350་ཁུག་འདུག་ལ་སང་ད། ཕར་བཙོང་ས་ཅིག་རྙེད་འདུག་ཟེར། ཡིན་ན་ལས་ང་ནི་རྒན་རྒོན་རེད་ཚར་རེད། ལག་པའང་མི་བདེ་དུས་གདོང་ཐུག་ཁྲི་གཅིག་ལ་ཉི་མ་15་ཏག་ཏག་ཐོན་འགྲོ་གི་འདུག་ཟེར། ཉི་མ་15་གི་ང་རའི་ཁང་གླ་དེ་ཕར་རེ་ཐོན་འགྲོ་གི་འདུག་ཟེར། ཡང་ཉི་མ་15་ཤུགས་བརྒྱབ་དུས་སྒོར་མོ་350་དེ་གཅིག་ཕར་རེད། དེ་གི་ང་རའི་ཟླ་བ་གཅིག་ལ་ཧ་ལམ་ཟ་རྫས་འདྲ་གཅིག་དང་ཁ་པར་ནང་ལ་དངུལ་ཐབས་ཆག་བླུག་རྫས་གཅིག་ད་དེ་འདྲ་གཅིག་ཡོང་གི་འདུག་ཟེར། ད་དེའི་འཚོ་བ་དེ་ང་ཚོ་ག་རེ་འདྲ་ཞིག་རེད། ད་ཨ་མ་མོ་རང་ཡིན་ན་ཐབས་ཤེས་ཡོད་མ་རེད། ད་དེ་ལས་ལྷག་ཟེར་གྱི་ཐང་གི་ཡོད་མ་རེད། ཡིན་ན་ལས་ང་ཚོ་གི་བསམ་བློ་ཅིག་གཏོང་ན། དེ་ཨ་མ་དེ་གི་སྡུག་བསྔལ་ག་ཚད་ཡོད་ཀྱི་མ་རེད། ད་ཁྱིམ་ནང་དེ་ན་ལས་གྲང་ཤུར་ཤུར། ད་རུང་བལ་གོས་བོ་རུ་གང་ཅིག་མེད། ད་རུང་སྤྱོད་ཡ་མེད་འཇོག་གི་ན་ཚ་ཅིག་བྱུང་། ད་རུང་ཐ་ན་ཁྱེད་ན་ཤི་ཡས་ཚ་ཤི་ཡས། ཁྱེད་བདེ་མོ་སྐྱིད་པོ་ཡིན་ཟེར་མི་འཚམས་འདྲི་བྱེད་མཁན་ཅིག་ཡང་མེད་དུས། ད་དེ་སེམས་ཁམས་དེ་ག་རེ་འདྲ་ཅིག་ཡིན་རྒྱུ་རེད། ད་ད་རུང་ང་ཚོ་འགྲོ་རེ་ཁ་ཨ་མ་དེ་གི་ག་རེ་ཟེར་གི་འདུག་ཟེར་ན། ང་ད་ཡག་ཤོས་བྱུང་ན་ལོ་61 62་ཀྱི་རྗེས་ནས་ད་མེད་པ་ཆགས་སོང་ན། འཇིག་རྟེན་འདི་དང་ཁ་བྲལ་སོང་ན་ཆེས་ཡག་ཤོས་ཡིན་ཟེར། ད་ལྟ་ང་སྨོན་ལམ་དེ་རྒྱག་ཤེས་ཡས། ཡིན་ན་ལས་ང་ཤི་ནི་ཐུབ་གི་མི་འདུག་ཟེར་གྱི་ང་ཚོ་འགྲོ་རེ་ཁ་དེ་འདྲ་ཅིག་ལབ་སོང་། དེའི་སྐབས་སུ་ངས་ག་རེ་དྲན་སོང་ཟེར་ན། ང་ཚོ་ད་རུང་འཇིག་རྟེན་ཁམས་ན་གསོན་པོ་ཞིག་བསྡད་ཡོད་ན། ཤི་རྒྱུ་ལ་བསམ་བློ་འཁོར་འདུག་དུས་སྡུག་བསྔལ་ག་ཚད་ཡིན་རྒྱུ་མ་རེད། ང་ཚོ་མི་སུ་དང་གང་ཡིན་ན། ད་མཆོད་མེ་སྤར་རྒྱུ་འདྲ་མོ། འོ་ཡ། གདོང་ཐུག་ཉོ་རྒྱུ་འདྲ་མོ་དེ་འདྲ་བྱེད་རེད། ང་ཚོ་མཆོད་མེ་སྤར་ན་ཆོས་དགེ་བ་ལོས་ཡོད། ཡིན་ན་ལས། གདོང་ཐུག་བྲིས་མཁན་དེ་ནི། མི་ཧང་སང་ཡག་གི་སྐྱོ་པོ་དཀའ་ཁག་ཆེ། དེ་འདྲ་མ་གཏོགས་བྲིས་མཁན་ཡོད་ས་མ་རེད། གདོང་ཐུག་ཁྲི་གཅིག་གི་སྒོར་མོ་350་མ་གཏོགས་མ་ཁུག་ན་ཉི་མ་15་ལས་དགོས་དུས་སུ་གི་ལས་རེད། ཡིན་ན་ལས་གདོང་ཐུག་བྲིས་ཕར་བཙོང་ཚུར་བཙོང་བྱེད་འདུག་མཁན་དེ་ཚོ་མང་ཆེ་ཤོས་འཚོ་བ་དཀའ་ཁག་ཆེ་དེ་འདྲ་ཡིན་ས་རེད། ཁྱེད་རང་ཚོ་གི་གཞན་མ་ཐུབ་ནའང་མཆོད་མེ་སྤར་རྒྱུ་དེ་ལས་ཀྱང་གདོང་ཐུག་ཉོ་རྒྱུ་དེ་གི་ངས་བལྟས་ན་དགེ་རྩ་ཆེན་པོ་ཡོད་ས་རེད་བསམ་སོང་། ད་རུང་ང་ཚོ་ཚ་མོ་ཡོད་རེད། གདོང་ཐུག་ཁྲི་གཅིག་ཚད་ཀྱི་སྒོར་མོ་350་གི་ཁུ་བ་བསྡད་ནའང་ད་རུང་གོང་གཏམ་ཁ་ཤས། སྒོར་མོ་5་ཕོབ། 10་ཕོབ། 20་ཕོབ་ཟེར། ཕ་རིག་མེད་ས་དེ་ནས་ཕ། ཆང་ཁང་གློག་ཁང་གཅིག་ནང་སོང་ན་སྒོར་མོ་སྟོང་ཕྲག་རེ་གཉིས་ལ་བསམ་མནོ་ཁོ་རང་གཏོང་མ་རེད། ཡིན་ན་ལས་ད་དེ་འདྲ་ཆུང་ཆུང་ཞིག་ལས་དགོས་དུས་ཡང་5་ཕོབ་10་ཕོབ་ཟེར། ད་བཙོང་མཁན་དེ་ཚོ་ལ་འཚོ་བ་སྐྱོ་པོ་ཞེ་དྲག་ཡིན་རེད། ད་ཕ་རེ་ཚོང་རོགས་བྱས་ན་ཡང་ང་ཚོང་གཉིས་ཚོང་འགན་དགོས་ན་མ་ཉོ་ན་ང་ལ་ཟ་རྫས་ཡོད་མ་རེད། ད་སྒོར་མོ་5་ཕོབ་ཤོག་ཡ་བསམ་ཤེས། ང་ཚོ་ལ་སྒོར་མོ་5་ཡོད་མཁན་གཅིག་ལ་སྒོར་མོ་5་རེ་10་རེ་གི་ག་གེ་ཅིག་ཕན་ནས་ཐུག་གི་མ་རེད། དེ་ནི་ད་དེའི་ཨ་མ་དེ་འདྲ་མོ་གཅིག་ལ་350་ཁུག་ཤེས་རེད། ད་དེ་གི་ཆ་ཚང་ཁོང་ལ་ཅིག་འདང་ཤེས་རེད། ཡིན་ན་དེའི་གི་ནང་ལ་སྒོར་མོ་10་ཕར་ཞོག་ན་ཁོང་ལ་དེ་འདང་ཤེས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་ལས་ཀ་ཆུང་ཆུང་དེ་ཚོ་ལས་ཅ་ལག་ཆུང་ཆུང་དེ་ཚོ་ཉོ་དུས་བསམ་མནོ་རྒྱབ་ལྗོངས་ལ་བསམ་མནོ་གཏོང་ས་མང་ས་རེད་ཤག་ད་ཁྱེད་ཚོ་ཡག་ཤོས་ཡིན་ན། ཨ་མ་དེ་གི་གདོང་ཐུག་དེ་ཉོ་མཁན་གྱི་ཁྱེད་ཚོ་ག་སྲིད་ཡོད་ན། ཁོང་དེ་ལས་ཁྱེད་ཚོ་ཡིན་མཁན་ཡོད་ན་ངའི་ཨ་མ་ཟ་ཚོ་གདོང་ཐུག་དེ་ཁུག་དགོས་ནི། ཨ་མའི་ལག་ལ་ངའི་སྒོར་མོ་དེ་ཕར་སྤྲད། ངོ་མའི་འཚོ་བ་དེ་ཧང་སང་ཡ་རེད་ཤག་ང་ནི་མདང་མཚན་ནམ་གང་དེ་ཚོ་བསམ་མནོ་འཁོར་གྱི་གཉིད་ཡག་པོ་ཅིག་མ་ཁུག་ཟེར། ཡིན་ན་ལས་ཁྱེད་རང་ཚོ་དེ་ག་ཡ་མ་རེད། མཐོང་ཡག་མ་རེད་བ། ང་ཁ་སང་དངོས་སུ་མཐོང་སོང་རེད། ང་ཡག་ཅིག་བཟང་ཞིག་མ་རེད། དེ་ནི་དེའི་ཁོར་ཡུག་ནང་དེ་ན་ང་བཙལ་མཁན་ང་གཅིག་པུ་རེད། བྱས་ཙང་། དེ་ཡིན་དུས་ངས་དེའི་འཚོ་བ་ངོ་མ་དེ་ཕར་ཅིག་ལབ་ཐུབ་རོགས་བྱས་ན། མི་མང་ས་ཅིག་ཧ་གོ་རོགས་བྱས་ན། ང་ཚོ་ནད་ན་མཁན་དེ་ཚོ་གི་སྐྱིད་སྡུག་དེ་ཚོ་ཧ་ཅིག་གོ་སོང་བ་ཡིན་ན། ང་ཚོ་ནད་མེད་མཁན་དེ་ཚོ་གི་གཟུགས་པོ་བདེ་ཐང་གི་རིན་ཐང་ཧ་གོ། དེ་གི་ཞོར་ནི་རང་གི་སྐྱིད་པོ་ཡིན་རྒྱུ་དགའ་མོ་ཡིན་རྒྱུ། དེ་ཚོ་ཚོར་རོགས་བྱས་ན་དེ་བསོད་ནམས་ཅིག་རེད་བསམ་གི་ཡོད་མ་ཟད། ང་བདེ་མོ་སྐྱིད་པོ་ག་ཚད་རེད་ནའང་ད་རུང་སེམས་ཁ་འདྲ་ཅིག་མི་དགོངས། ཁོང་ཁྲོ་འདྲ་ཅིག་ཟ། དེ་འདྲ་བྱས་བསྡད་པ་ཡིན་ན་ནམ་ཉི་མ་གཅིག་ལས་ད་བཅོས་ཡ་མེད་འཇོག་གི་ན་ཚ་ཅིག་བྱུང་སོང་བ་ཡིན་ན་གཞི་ནས་སེམས་ཁྲལ་ཅིག་ཨ་ཕ་ཨ་འབད་ཨ་མ་འབད་བྱས་བསྡད་པ་ཡིན་ན་དེ་འགྱོད་པ་མ་གཏོགས་མི་འདུག་བ། བྱས་ཙང་ངའི་ཐད་གཏོང་གི་ནང་ལྟ་འདུག་མཁན་མང་ཆེ་ཤོས་གཟུགས་པོ་བདེ་ཐང་ཆེ་སྐྱིད་པོ་དགའ་མོ་དེ་ཚོ་ཡིན་རྒྱུ་རེད། བྱས་ཙང་དེ་ཚོ་ཡིན་དུས་ང་ཚོ་དཀའ་ཁག་ཆེ་གི་མི་དེ་ཚོ་ཅུང་ཙམ་ཧ་གོ་རོགས་བྱས་ན་རང་རང་གི་རང་ང་ཚོ་ཡག་པོ་ཅིག་ཡིན་བསམ་བསམ་འདྲ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་། ངས་ད་དེ་འདྲ་ཅིག་བྱས་ནས་སྐད་ཆ་མཚམས་བཞག་ཅིག་དོ་དགོང་ང་ད་ཕ་གི་ནད་པ་བཞི་མ་གཏོགས་ཀྱི་གཏམ་བརྗོད་བཤད་མེད། ནད་པ་ད་རུང་དྲུག་གི་གཏམ་བརྗོད་ཡོད། ཡིན་ན་ལས་ཡང་དེ་གཏམ་བརྗོད་གཅིག་པོ་མ་རེད། ང་ཚོ་ཨེ་འགོག་རང་བདེན་པ་ཅིག་རེད། བྱས་ཙང་དེ་ཡིན་དུས་ཨེ་ཙི་སྔོན་འགོག་དང་སྨན་བཅོས་བྱེད་སྟངས་ཀྱི་ཚིག་དེ་ཚོ་རྣ་ཤོག་ནང་འགྲོ་དགོས་རེད། ཡིན་ན་ལས་ཡང་། ཡོང་གི་མི་འདུག་དངོས་གནས་དཔལ་འབྱོར་གྱི་དཀའ་ཁག་དེ་ཚོ་ཅིག་བཤད་ཡོང་དུས་ཙམ་པ་ལ་དངོས་གནས་འཇིག་རྟེན་ཁམས་ཟེར་ཡ་འདིར་འདི་འདྲའི་གི་དཔེ་དེ། དངོས་གནས་ལྷ་ས་གྲོང་ཁྱེར་གྱི་ཟུར་དུ་བ་ལ་ད་འདི་ཁུག་ཀྱོག་འདི་འདྲ་ལ་འདི་འདྲ་ཅིག་ཡོད་པ་དེ་དངོས་གནས་ནམ་རྒྱུན་ང་ཚོ་དྲན་གོ་མ་རེད་སེམས་ནང་ལ། ང་ནི་ད་འདི་བཤད་ཡ་སེ་ཨ་ལས་ང་ཏོག་ཙམ་སྔོན་ལ་པ་ཀརྨ་དབང་ཆེན་ཅིག་བཤད་ནས་ཏོག་ཙམ།